Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་so ད་ནི་ངའི་བེག་གྷ་རའུན་ཌི་དང་ཊའི་ཊལ་ལྟ་བ་འགྲོ་ཨ་ནི་ངའི་ག་ཅི་ད་ཕའི་ནལ་ལི་ཤུ་ཀོ་ལེག་ཤན་ཅིག་བཟོས་པ་བསམ་སོང་ཡ། So since ངའི་ག་ཅི་ཡུ་ཊུབ་པར་ག་ལ་རེད་ད་བིའུ་ལྟ་མཁན་ཡང་བུ་བུ་ཡོད་དུས་ངའི་གི་བུ་བོ་ཅིག་པི་ཀོ་ལེག་ཤན་ག་ལ་རེད་ངའི་རོགས་པ་ག་ཅི་པི་ས་སྣ་ཁ་གསུམ་བཞི་སྤྲོ་ཅིག་ཁྱི་ཡོད། So ཁྱོད་ཚོ་པི་བོར་མ་ཆགས་ཆེད་དུ་ཡ། ཨ་ནི་ད་དང་ཤོས་ངའི་ག་ཇུ་ད་ཡ་རྙིང་པ་ནས་འགོ་བཙུགས་ར། རྙིང་པ་ནས། རྙིང་པ་ལ་ན་ད་ངས་ཇི་ང་ཡ་ག་ལ་རེད། ཡག་པོ་ག་གང་ག་ནི་ང་སློབ་གྲྭ་ལ་ཡང་སི་པོར་ཊི་འགྲོ་ཚིག་དུས་ནི་ཇུ་ད་ག་ལ་རེད་ཚོ་མ་ཆགས་ཆེད་དུ་ནི་གི་ཁ་ཤས་ཅིག་ང་དེ་དཔེར་ན་འདི་ནིའུ་བེ་ལེན་སི་དེ་ལ་སི་ཊི་ཊའིམ་ང་གི་གོང་ཚད་འགྲོ་ས་དུས་དེ་ཧའི་ཀིང་ཆེད་དུ་ཉོས་ཡིན་པ། སོ་འཕྲོ་བརླག་འགྲོ་གི་མ་རེད། འདི་རྐང་པ་ལ་བདེ་བོ་འདུག་ཡིན་ནའི་ག་ལ་རེད། ཁ་འདི་ཡ་ནམ་ས་སྦོག་པོ་ཆ་ནམ་ས་གདོང་སྙུང་ལུག་གུ་འདུག་ཡ། གདོང་འདི་བྱས། འདི་ངའི་ག་ཅི་2021ལ་ཡོད་རྒྱུ་རེད། ཨ་མ་ཀྱང་བར་ཐི་ཌེ་གིཕ་ཊི་སྤྲད་རྒྱུ་ཡོད། དེ་དུས་ང་རང་གི་ཅོ་ཡི་སི་ཞིག་ཡོད་ད་དྲག་པོ་ད་ཡོད། ད་འདི་ངས་དེང་སང་ཏོག་ཙམ་ཅིག་ཉུང་བ་གྱོན་རྒྱུ་ཡོད། ཁ་ན་མཁྲེགས་པོ་མཁྲེགས་པོ་ཆགས་ཤག་འདི་ཚོ་ཨེར་ཕོར་སི་འདི་ཚོ་ཡ། འདི་རེད་ཨེར་ཕོར་སི། ཨ་ནི་གཅིག་འདི་ནའི་ཀི་ག་ཅི་འདི་རེད། འདི་ཡང་པོ་ཡོད། འདི་ཡོད་ཡོད་འདི་འུ་འདི་ཡ་སི་པོར་ཊི་ལ་གོམ་པ་རྒྱག་ར་དཔེ་ཡང་པོ། ད་འདི་ང་ལ་སི་ཁ་ལོར་དང་པོ་རེད་མ་རེད། ཁ་སང་ལ་སི་ཝེ་ནས་ཌེ་ང་ཆར་པ་རྒྱག་ས། ཇུ་ཏ་ཚང་མ་ཚོ་བ་ཅག་བཀྲུ་དགོས་བཀྲུ་དགོས་བསམ་དེ་བཞག་བཞག་ཡོད། ཆ་ས། འདི་རྗེས་ལ་ངའི་ག་ཅི། འདི་རེད་ཇོར་ཌན་1་མིཌ་ཡ། འདི་དེ་དཔེ་བདེ་བོ་འདུག་ཡིན་ནའི་ཉི་མ་དང་པོ་སི་ཊར་ཊིང་གྱོན་དུས་ང་ཡང་ཉི་མ་གསུམ་བདུན་ཕྲག་གཅིག་འགྲོ་ན་ང་རྐང་པ་མ་སུ་སྟེ་ཟུར་གྱི་ཁ་ལ་ང་ནམ་རྒྱུན་ནས་འདི་གྱོན་གྱི་ཨ་ད་དེ་མེད་ཡོད་གོམས་གཤིས་དེ། སོང་ང་འདི་མ་བཟོས་སོང་ཡིན་ནའི་ད། ད་ལྟ་རོ་ཡིན་ན་ངས་ཅི་ཕེ་ཝ་རི་ཊི་ག་ཡིན་ནའི་ནམ་ས་གྱོན་ཆུ་ཆུ་འདི་རང་རེད་ཡ། ངས་ཅི་བཀྲུ་དགོས་ལ་ཅི་ཡ། འོ་འདི་རེད། འདི་རྗེས་ལ་ངེད་ཀྱི་ཡི་ཛི་ཕོམ་འདི་རེད་ཡ། ཀ་ལར་འདི། འདི་ངེད་ཀྱི་ལ་སི་ཊི་ཊའིམ་དབྱར་ཁ་ལ་རེད། འདི་དཔེ་བདེ་བོ་འདུག་ཡ། འདི་ཡ་དངོས་གནས་བྱས་ན་ང་གི་རོགས་པ་ང་གཉིས་ཀ་གཅིག་པ་གཅིག་སང་ཡོད་རེད་ནི་ཁོ་ག་ཅི་འདི་རི་སེལ་བྱེད་རེད་ཡ། གྱོན་ཚ་སྐྱོ་བཙོང་རེད། ཁྱོད་ཚོ་ལ་ད་ངས་ག་ལ་བ་བསམ་སི་ལ་ནར་ད་ཇུ་ཏ་ཉོ་དུས་ཙམ་པ་དེ་ལ་ནི་ཏོག་ཙམ་ཅིག་གོང་ཆེ་ཨ་ནི་རི་སེལ་བྱེད་ཡ་ཡོད་རྒྱུ་རོ་ཅིག་ཡ། དེ་ལ་ཨིན་ཝེ་སི་ཊི་བྱེད་ན་ཡག་པོ་ཡོད་རེད། ཁ་ན་ན་ད་ངས་ཀྱི་ད་ལོ་གཅིག་འགྲོ་ནས་ང་གྱོན་ཚར་ཡ། ཡིན་ནའི་ད་དུས་སྒོ་ནས་རང་རྐྱ་ཡ་བཙོང་ང་བི་ཡོད་རེད་ཡ། བཙོང་ནས་ཁེ་བཟང་ཡ་ག་ལ་རེད། ཏག་ཏག་རོ་ར་ད་མ་རྩ་མ་ཏག་ཏག་ག་ཚོད་ལ་ཉོས་ཡིན་དེ་གམ་ཏོག་ཙམ་ཅིག་སྒོར་མོ་ག་ལ་ད། 10་20་མང་མང་མཐའ་ལ་50་འགྲོ་མ་གཏོགས་ཡ་ཤེས་པ་ཏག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 ་རག་རེད། ཨ་ནི་ཁྱོད་ཚོ་འདི་གམ་ལ་ཨིན་ཝེ་སི་ཊི་བྱེད་ཐུབ་ན་ཡག་པོ་ཡོད་རེད། ཁྱོད་ཚོ་ཨིན་ཝེ་སི་ཊི་བྱེད་མཁན་འདྲ་རོ་ཇུ་ཏ་རོ་ལ་ཁ་ལ་མང་ཆེ་ཌང་འགྲོ་ད་འདྲ་རོ་ལྟ་མཁན་འགྲོ་ཡོད་ན་ད་ནི་ད་ལྟ་ང་ག་ཅི་དེ་ངའི་ཨིན་སི་ཊ་གྷ་རམ་ཊིག་ཊོག་ཡ་འདི་ཚོ་ལ་ཀོན་ཊེག་བྱེད་དེ། ང་དང་ང་རོགས་པ་གིས་རན་བྱེད་དགོས་རེད། སོ་ཁྱོད་ཚོ་ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ནི་ཨིན་ཕོར་མེ་ཤན་ཁྱོད་རང་ཚོ་ལ་ང་ཚོ་མང་ཆེ་ཌང་རང་བཙོང་གི་ཡོད་རེད། ཡ་ནི་ཨོ་རི་ཇི་ནལ་རེད། གལ་སྲིད་ག་ལ་རེད་ཨ། ཁྱོད་ཚོ་ཇུ་ཏ་གཞན་པ་རོ་འཚོལ་དགོས་ཡོད་ན་ང་ཚོ་ལ་མེད་རྒྱུ། ང་ཚོ་གིས་འཚོལ་གྱི་རེད། ཨ་ནི་འདི་ནང་ལོགས་ལ་ཡང་གོང་ཡ་བོད་པ་མང་ཆེ་ལྕགས་དང་ལྕགས་དང་ལས་ཡོད་ད་གོང་ལྕགས་ཡ་རོ་ཡོད་མ་ཁ་ཡ་ན་ང་ཚོ་གིས་འཚོལ་ག་འགྲོ་དུས་ནི་མི་གཞན་པ་ལ་འགྲོ་གི་རེད། ད་མི་གཞན་པ་རི་སེ་ལར་བྱས་ནས་ཉོ་དུས་ཁོང་ཚོ་གིས་ཡང་ཏོག་ཙམ་ཅིག་གོང་སྤར་གྱི་རེད་ཡ། ཁ་ན་འདི་ཚོ་ཌང་འདི་ཚོ་ར་ཁག་པོ་འདུག་ཨ་ནི་གོང་སྤར་ནས་བཙོང་གི་རེད། ད་ཚོང་པ་ཚང་མ་ཨེ་འདྲ་བྱས་ནས་བཙོང་གི་ར། འདི་གམ་ཡང་ང་ཚོ་མང་ཆེ་བོད་པ་རོ་ལ་སྒོར་མོ་10་མ་གཏོགས་ཁེ་བཟང་འགྲོ་ས་འོང་མ་རེད། སྒོར་མོ་10་དེ་ཡང་མ་བཅག་ད་ལ་ན་ཆོ་མི་འདུག་ཨ་ནི་བོད་པ་ཚོ་གོ་ཅི་བཙོང་དུས་ཙམ་པ་དེ་ལ་ཌིས་ཀའུན་ཊི་ཅི་དང་མ་ལབ་ར་བྱེད་དཔེ་ཁག་པོ་འདུག་ཨ་ནི་ཡ་ཡིན་ན་ཨིན་ཝེ་སི་ཊི་བྱེད་ན་ཁྱོད་ཚོ་རི་སེལ་བྱས་ཡོད་ད་དེ་འོང་དེ་ལ་བ་སམ་ཤི་ཡ། ངའི་རོགས་པ་ག་ཅི་དེ་སྟོན་འོ་ཡ། ད་ཁོ་ག་ཅི་དང་པོ་དེ་ད། དེ་ཌང་དེ་ཝའི་སོ་སའི་ཊི་རེད་ཡ། དེ་ཁོ་གི་དཔེ་བདེ་བོ་ད་ལོ་གཅིག་འགྲོ་གོ་ལོ་གཅིག་ལྷག་འགྲོ་གོ་ཡ། ད་དེ་བཙོང་ང་ཡོད་ན་ད་དུས་ཁེ་བཟང་ཏག་ཏག་རག་ཡི་འདུག་ཨ་ནི་སོ་ཨིན་ཝེ་སི་ཊི་ཚོ་བྱེད་རོགས་བྱེད། ཁེ་བཟང་ཡོད་ར་ག་ཚོད། རྙིང་པ་རྙིང་པ་ལ་50་ཁེ་བཟང་ཡོད། རྙིང་པ་ལ་སྒོར་མོ་50་ཁེ་བཟང་རག་ཡི་འདུག་ད་བསམ་བློ་བཏང་ང་ལ། ད་ཁོ་ཡ་ངའི་ལོ་གཅིག་འགྲོ་རྒྱུ་རོ་ཕི་ལེ་ཇ་མཐོང་དེ་ར་འདི་ཁོ་ཡོད་གྱོན་གུ་གྲོང་ཆེན་བདེ་བོ་ཡོད་that means ཡ། ཟླ་བ་ཁ་ཤས་ཤིག་མ་གཏོགས་སྤྲོད་ཡོད་མ་རེད། ཁོ་དེ་ཟུར་ལ་ཀེམ་ར་ལེན་མི་ལ་སི་ཡ་ཤ་ཡི་རེད་ཤི་ལ་སི་ཡ་ཟུར་ལ་སྐད་བཤད་ཡིན་ས་ཨིན་ཕོར་མེ་ཤན་ང་ནོར་ན་ད་འདི་ཅིག་ཆགས་ས། ཨ་ནི་ཁོ་བ་ཅི་ཇུ་ཏ་ཀ་ལེག་ཤན་གཉིས་པ་འདི་ད་ག་རེ། Mark Alexander, Alexander McQueen མཱག་ལ། སོ་འདི་ཡོད་བདེ་བོ་འདི་ལ་སི་ནས་ད་ད་ལྟ་གོང་འཕར་ཤ་ལ། བདེ་བོ་འདི་ཡ་དེ། བདེ་བོ་འདུག་ལ་སོ་དེ་ཁྲའི་འདུག་ལ་སོ་ཁྱེད་ཚོ་ཨེ་འགྲོ་ཁྱེད་ནས་འདི་གོར་ལྟ་ལས་ཅག་འདི་ཡང་ང་ཚོ་སོང་གོ་མ་རེད་དམ། ཨ་ནི་འདི་རྗེས་ལ་ངའི་ག་ཅི་Travis Scott ཁ་ལས། Air Max། ལ་མེ། Cactus མ་རེད། Cactus རེད་ནི། དེ་ཡི་གཅིག་པའི་སང་ཁོ་ལ་ཡོད་ད་དེ་ཡི་ཁོ་བཙོང་ཚར་ཡོད། ཁྱོད་ཟླ་བ་ག་ཚོད་རྗེས་ལ་བཙོང་རེད། ཁྱོད་ནི། ཟླ་བ་3་next song རེད། ཟླ་བ་3་next song ཞུ་ཡ། ཟླ་བ་3་next ཁྱོད་ད་འདོད་ཁེ་བཟང་རག་སོང་ཡ། གོང་དེ་མར་ཆག་པ་ཁྱོད། གང་ལ་རེད་ཟེར། ཁོ་ག་ཅི་རེད་ཡོད་ད་རེད་ནས་ཁེ་བཟང་ང་ཚོས་ནི། ཁེ་བཟང་ད་ང་ཚོ་ཚང་ག་ཚོད་ཉོས། ག་ཚོད་ལ་ཉོ་རྒྱུ་ཧོན་དེ་རང་རྒྱ་བཙོང་ཡ་འདུག་དེ་བསམ་བློ་བཏང་ལོ་རེད་ཡོད་ད། ཨེན་རོ་བཙོང་ཡ་ཡོད་རེད་ཡོ། ཨ་ནི། གཅིག་ཉན་ག་ཅི་ད། Lost and Found Chicago། ཡང་pronunciation འགྲིག་གི་མེད་གང་ཞིག་ར། Chicago། འདི་ད་འདི་ཡོད་དེའུ་འདུག་ཡོ། ད་ག་རེ་ན་ང་ཡ་ནམ་རྒྱུན་དུ་ཨེ་འདྲས་དེའུ་ཡོད་མ་ར། ད་ངེད་ཀྱི་གཉིས་ནས་ལ་འདི་ཉོས་ར། འདི་ག་ཅིག་གོམས་གཤིས་ཆགས་ས་ར། ད་ང་ད་འདི་གྱོན་ནས་དེའུ་འདུག་ཡོ། དཔེ་དེའུ་འདུག་འདི་ད་རེ་རང་ཁོ་ལ་རག་རྒྱུ་རེད། འདི་སང་ས་ཡང་ད་ག་རེ་རང་ཁོ་ཉོ་ག་འགྲོ་ས། ང་རང་ཡིན་ཡ་མེ་ཆིང་རེད་ཡོ། ཀྲང་ཀྲང་། ཁྱོད་ཚོ་ང་ཚོ་རབ་ནས་ཉོ་དུས་ཚང་མ་ཨོ་རི་ཇི་ནལ་ལས་སེན་ཏི་ཅེ་མ་བྱེད་ཡ། ང་ཚོ་བེད་ཅེག་བྱེད་དགོས་རེད་ནི། གལ་སྲིད་ང་ཚོ་རབ་ནས་མ་ཉོས་ན་ཡིན་ཅེ་ཇུ་ད་ཨིན་ཝེ་སི་བྱེད་ན་རེད། མི་གཞན་པ་རབ་ནས་ཉོས་ན་ཡ་ཡག་པོ་ཞིག་ལྟ་རོགས་བྱེད་ག་ལེ་ན་མཚམས་མཚམས་རྫུན་མ་རག་གི་རེད་ཡོ། སོ། ཡ། དེ་དང་། དྲི་མ་དེ་ཡ་འགྱིག་དྲི་མ་རོ་ཞིག་ཡིན། ཨེ་འགྲོ་བཞིན་སོང་ཟེར་ཡ། སོ་ད་ཀ་ལེག་ཤན་ཆ་ས། གཞན་པ་མང་ཆེ་ཁོ་ཀ་ལེག་ཤན་འདི་ཚོ་ཕོམ་ཚང་མ་བཙོངས་སོང་ཡ། ཨ་ནི་དེ་ནེག་སི་ངེད་ཀྱི་ལེ་ཊེ་སི་ཅིག་ལ་ངེད་ཀྱི་འདི་ཉོས་ཡིན་ད། ཀྲང་ཀྲང་། ཡོད་དེ་འུ་དང་ཁ་ང་དེ་ཡང་སྔོན་མ་ནས་ཡོད་ཡོད་འགྲོ་ས་ང་སའི་ཛི་རག་གི་མི་འདུག་ཡ། སོ་ངེད་ཀྱི་ཀིཌ་སེག་ཤན་ནས་མེན་ནས་ཉོས་ཡིན་པ། ཨ་ནི་ཁ་ལག་རེད་སའི་ཛི་35། ད་ཡང་ང་འདི་ཡ་གཏུབ་དགོས་བསམ་ས་འདི་གཏུབ་ར་ག་ནས་འཇུ་འགྲོ་དུ་མི་འདུག་ཡ། གཏུབ་ང་རང་ལ་ཨེག་སི་ཊ་ར་ཐེ་བ་བྱས་ལཱསི་ཊའིམ་ཨེར་ཕོར་སི་ག་ལ་རེད་ཀ་འུ་ཀ་རྐྱང་ང་ཅིག་ང་གཡུག་ཡིན་པ། འོ་དེ་ཅིག་དེ་ངས་དེ་ལ་དགར་དགོས་བསམ་སོང་ཡ། དེའུ་འདུག་ད་ངེད་ཀྱི་སྔོན་མ་ལཱསི་ཊའིམ་བི་ཌིའོ་ནང་ལོགས་ལ་ག་ལ་རེད་ངེད་ཀྱི་སའི་ཛི་ཏེ་ཅིག་ཇུ་ད་འཕྲོ་བརླག་འགྲོ་ཡ་སྐད་ཆ་ཟ་དེ་རེད་ཡ། དེ་ཇུ་ད་དེ་ང་ཚོ་ཨེ་འདི་རོ་བཙོང་གོ་ར་ད་དྲག་མི་འདུག་ད་དེ་ལ་དེ་འཕྲོ་བརླག་འགྲོ་ག་ལ་ན། ངེད་ཀྱི་36 and half ཉོས། ང་35ཤོང་གོ་ར་ད། ཉི་མ་གསུམ་ནང་ལོགས་རྐང་པ་ནམ་ས་འཕྲོ་བརླག་འགྲོ་བཞིན་པ་དེ་དཔེ་བདེའུ་འདུག་ཡོ། སོ་དེ་ང་ཨ་ཅག་པ་དེ་སྤྲད་རྒྱུ་རེད། Thank you། བདེའུ་དེ་ལཱསི་ཡར་རང་ཉོས་རྒྱུ་རེད་ཡོ། ཨ་ནི། དེ་རྗེས་ལ་ངེད་ཀྱི་ཁོ་ཨ་ཅི། ལཱསི་ཀ་ལེག་ཤན་འགྲོ་རེ་ཤང་ཇུ་ད་ཤི་མ་ལུ་ཁ་ལ་ཁོ་ཨ་ཅི་མང་ཆེ་བཙོང་ས་ཤི་ཨ་ནི་སྟོན་འགྲོ་མི་འདུག་ནས་ཚང་མ་ཁེ་བཟང་རག་གོ་ར་དང་ཚོ་ཨ་ནི་ཁྱོད་ཚོ་ཨིན་ཝེ་སི་བྱེད་རོགས་བྱེད་ཨ་ནི་ཨིན་སི་ཊ་གྷ་རམ་སྒོ་ནས་དེ་སྤྲད་གོ་ཌི་སི་ཀི་རིབ་ཤན་བོག་སི་ལ་ཨིན་སི་ཊ་གྷ་རམ་ལིང་སྤྲད་བཞག་གོ་ཡ། ཨ་ནི་དེ་ཡི་ཙི། དེ་ཚོ་ཡང་ང་ཚོ་བཙོང་གོ་མ་རེད་ད། ར་བཙོང་གོ་མ་རེད། ཁ་ལ་ནི་ཚོ་ཡ་གོང་ཆེན་པོ་དང་ནི་རང་རྐྱང་ཨོ་རི་ཇི་ནལ་ཁྱོད་ཚོ་ཉོས་ནས་ཅི་ནམ་ས་ར་ཨ་ནི་ང་ཚོ་གི་མང་ཆེ་ཌང་རང་རེད་ཌང་ཡ། སོ་འདི་ཡ་དེའུ་འདུག་ལ་སོ་ཡང་ན་ལས་ཀ་བྱེད་བྱེད་དུས་ཙམ་པ་དེ་ལ་དེ་ཚོ་མང་ཆེ་འདྲ་རུ་གྱོན་ན་ཡག་པོ་ཡ། ཨ་ནི་ཡ་ནི་ལས་ཀ་ཇུ་ད་འགྲོ་ལ་ནས་འགྲིག་གོ་ད་མང་ཆེ་བ་ལ་ཕོམ་ཡོད་རྒྱུ་ཊའིབ་འགྲོ་ཤི་ད་དེ་དེ་ཚོ་ཕོམ་ཡོད་རྒྱུ་ཨེ་འདི་ཊའིབ་འགྲོ་ཨ་འདི་ཨེ་འདི་རུ་ད་དེ་ཚོ་ལས་ཀ་བྱེད་དུས་དཔེ་ཡག་པོ་རེད། ཁྱོད་ཚོ་ལས་ཀ་བྱེད་མཁན་མང་པོ་ཡོད། ལས་ཀ་བྱེད་མཁན་ཚོ་ཨེ་འདི་རུ་ཉོས་དབྱར་ཁ་ལ་སོ་སོ་ཏོག་ཙམ་ཨིན་ཝེ་སི་བྱེད་ཡ་ལས་ཀ་བྱེད་དུས་རྐང་པ་དཔེ་བདེ་བོ་ཡོད་རེད་ཡ། ག་རན་ཊི་ལ་ཡ་ཅོ། འདི་ཅི་ར་ཁྱེད་རང་ཚོ་ཅི་ར་རི་སེལ་ག་འདྲ་བྱེད་ནས་རེད། ཁྱེད་རང་ཚོ་བྱེད་ནས་འགྲིག་གོ་རེད། ཨ་ནི་ཡ་ཨ་ནི། ད་ཁ་ལག་སོང་སི་ལ་ན་གལ་སྲིད་ཁྱེད་ཚོ་རང་ཚོ་ཡ་ཇུ་ད་ཡ་བུ་དང་བུ་མོ་ཚང་མ་ལ་ཡ་ཨོ་ཕར་འགྲོ་ལ་ན་ཁ་ལག་རེད། གལ་སྲིད་ཨིན་སི་ཊ་གྷ་རམ་ཕར་ཕྱོགས་ནང་ལོགས་འགྲོ་ནས་ནི་གལ་སྲིད་ཁྱེད་ཚོ་ཇུ་ད་འདི་ཉོ་ཡོད་འགྲོ་ན་ད་ལྟ་འདི་ཌང་པན་ཌ་ཉོ་མཁན་ཚང་མ་ནི་ད་ལྟ་150ལ་བཙོང་ང་ཡིན། ད་ལྟ་དེ་ཟླ་བ་གཅིག་རིང་ག་ལ་གཅིག་པུ་རེད། 150 འདི་ནེག་སི་གོང་འཕར་གྱི་རེད་ཡ། སོ་ད་ལྟ་འདི་ནང་ལོགས་ལ་ཌང་པན་ཌ་འདི་རུ་ཉོ་མཁན་འགྲོ་མཁན་ཡོད་ན་ནི་ཚང་མ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཌི་ཨེམ་བྱེད་རོགས་གནང་། མེ་སེ་ཇི་བཏང་རོགས་གནང་། ནི་ངས་ཅི་ཡུ་ཊུབ་ནས་ལྟ་ཡོད་ལ་ད་ཡ། སོ་ཁོང་ཚོར་སྒོར་མོ་150རང་ལ་བཙོང་ང་ཡིན། ཟླ་བ་གཅིག་རིང་ལ་གཅིག་པུ་ལ་རེད། ཡང་མོ་དེ་རང་ལ་གོ་བསམ་སོ། ཨ་ནི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་འདི་ཚང་མ་ཤེར་བྱེད་རོགས་གནང་། སབ་པོར་ཊི་བྱེད་རོགས་གནང་། ད་ག་རང་ཡིན། ག་ལ་བ་སོང་ཟེར་ན་ཁ་སང་ལཱསི་ཊའིམ་ངེད་ཀྱི་ཤེན་བི་ཌིའོ་ནང་ཁྱོད་ཚོ་དོ་ལོ་ཡག་པོ་ཅིག་མཐོང་གི་མི་འདུག་ལ་སོ་སོ་དགོངས་པ་མ་ཚོམ་ཡོང་ག་ཁ་ལེ་ན་བི་ཌིའོ་ཤོར་ཐེངས་མ་གཉིས་རྒྱག་ཡིན། འདི་གཉིས་ལ་ང་རང་གོས་ཡིན། སོ་ངེད་ཀྱི་ད་བདག་བྱ་ཡི་བཞག་ཡིན། ཁྱོད་ཚོ་ལྟ་མཁན་འགྲོ་བར་བསམ་མགྱོགས་པོ་ཡོང་ཡོད་ཁ་ལ་པོསྟ་པོན་ཆགས་ས། སེམས་ཁྲལ་མ་བྱེད། ངས་དོ་ལོ་ཚང་མ་གྱོན་ནས་སྒོ་ནས་ནེག་སི་ལ་ཁ་ལག་རེད་སྐད་ཆ་བཅད་མ་ཤེས་ནས་སྐར་མ་གཉིས་འགྲོ་བཞིན་ན་ངེད་ཀྱི་བི་ལོག་བཟོས་བཞག་ཡོད་ཡ། སོ་ཡ་ནི་བི་ཌིའོ་ལ་ད་ལྟ་བར་དུ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་བྱེད། ཨ་ནི་ལའིཀ་ཀོ་མེན་ཊི་དྲན་པ་མ་བརྗེད་བྱེད། ནེག་སི་བི་ཌིའོ་ཐུག་གོ། བའི་བའི།